དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་ཟུར་པ་འབུམ་རམས་པ་བློ་བཟང་སེང་གེ་མཆོག་ནས་མཛད་སྒོ་དང་འབྲེལ་བའི་གསུང་བཤད་གནང་རྒྱུ། May I request Dr. Lobsang Sangay la, former Kalon Tripa, Prime Minister and Sikyong, President of Central Tibetan Administration, to address the assembly. བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དབང་དུ་བཏང་བའི་ཐོག་ནས། ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་རེད། ཨ་ནི་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་གི་མཁན་རིན་པོ་ཆེ་དབུས་པའི་སྐྱབས་གནས་དགེ་འདུན་གྱི་སྡེ། འདི་ནས་སྐུ་མགྲོན་རྣམ་པ། མི་མང་རྣམ་པ། ཚང་མ་ལ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ཐོག་མར་ད་ལྟ་དེ་མཁན་རིན་པོ་ཆེ་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གློད་གྲོལ་བཏང་དགོས་ཀྱི་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་ཚོགས་པ་ཁག་མི་མང་ཡོངས་ལ་འབོད་སྐུལ་ཞུས་པ་དེ་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཞུས་པ་དང་སྦྲགས། དེ་ནས་ད་སྐུ་མགྲོན་མང་པོ་ཞེ་དྲག་ཞིག་འདུག་པར་ནང་གཟིགས་ན་འདི་གསུང་མཁན་མང་པོ་ཞེ་དྲག་ཡོད། དེ་སོང་ཙང་ང་དུས་ཚོད་ཐུང་ཐུང་ཡོད་ཙང་ངས་སྙིང་བསྡུས་ཞུས་ཆོག་པ་བྱེད། ཕྱོགས་གཅིག་ད་ང་ཚོ་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་དགུང་ལོ་33ཕེབས་པའི་གི་ད་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་དངོས་གནས་རང་དེ་ལོ་ལྟར་བཞིན་ང་ག་དུས་ཡིན་ན་ཡང་འཁྲུངས་སྐར་སྲུང་བརྩི་ཞུ་བའི་སྐབས་ལ་ཅིག་སེམས་ནང་ནས་སྐྱོ་སྣང་ཆེན་པོ་ཞེ་པོ་ཅིག་རང་བཞིན་སླེབས་ཡོང་གི་འདུག་ད་ང་ཚོ་ཚང་མ་ཨ་རི་ལ་ཡོད་རེད། ཨ་རི་མི་སེར་ཡོད་མཁན་ཡོད་རེད། འགའ་ཤས་ཀྱི་མི་སེར་རག་པའི་སྐབས་ལ་རྦད་ཁོ་ར་པར་བརྒྱབ་བྱས་ད་རེས་ཡིན་ན་བསམ་དོན་འགྲུབ་སོང་ཟེར་མཁན་དེ་འདྲ་ཡོད་རེད། མི་སེར་ཡོད་རུང་མེད་རུང་ད་ཡུ་རོབ་ཀྱི་མི་སེར་ཡོད་རུང་མེད་རུང་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ད་འཁྲུངས་སྐར་སྲུང་བརྩི་བྱེད་པའི་སྐབས་ལ་དངོས་གནས་རང་ང་ཚོ་རྒྱལ་ཁབ་མི་འདུག་བ། དངོས་གནས་རང་ང་ཚོ་སྐྱབས་བཅོལ་བ་ཅིག་རེད་འདུག་བ། དངོས་གནས་རང་ང་རང་ཚོ་ལ་ད་འགྲོ་བ་མིའི་ཐོབ་ཐང་མི་འདུག་བ། མི་ཡིན་པ་ན་ང་ཚོ་ལ་རྨང་གཞི་གི་ཐོབ་ཐང་ཅིག་དགོས་རེད་དེ་མི་འདུག་བ་བསམ་བསམ་ཅིག་རང་བཞིན་གྱི་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་འདུག་བ་ལ། གང་ཡིན་ཟེར་ན་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་བླ་ཆེན་ཅིག་རེད། ད་ཁོང་གི་འཁྲུངས་སྐར་ད་དགུང་ལོ་6ལ་གོང་ས་མཆོག་ནས་ཡང་སྲིད་ངོས་འཛིན་གནང་བ་རེད། ད་ལོ་27རིང་ག་ལ་ལོ་ལྟར་བཞིན་ང་ཚོ་འཁྲུངས་སྐར་སྲུང་བརྩི་བྱེད་ཀྱི་ཡོད་རེད། ད་ཡིན་ནའི་ཁོང་དངོས་སུ་མཇལ་ཡོད་མ་རེད། ད་ང་ཚོ་ཚང་མའི་སྤུ་གུ་ཚོ་གི་སྐྱེས་སྐར་བཏང་བའི་སྐབས་ད་རེས་ལུགས་སྲོལ་ཞིག་འདུག་ཨ། སྐྱེས་སྐར་བཏང་བའི་སྐབས་སོ་སོ་ནང་མི་ཡོང་གི་རེད། གྲོགས་པོ་ཡོང་གི་རེད། ཁྱིམ་མཚེས་ཡོང་གི་རེད། སྐད་བཏང་ཞིག་ལོ་ལྟར་ཧ་ཧ་ཧུ་ཧུ་ཞིག་ཞེ་པོ་བྱེད་བསྡད་ཀྱི་ཡོད་རེད་དེ། ད་ལན་དངོས་གནས་བྱས་ན་ང་ཚོ་ཧ་ཧ་ཧུ་ཧུ་དགའ་དགའ་སྤྲོ་སྤྲོ་གནང་དགོས་ཀྱི་ཡོད་རེད་དེ། ད་ང་རང་ཚོ་གི་བོད་ཀྱི་ལོ་རྒྱུས་ནང་ལ་བླ་ཆེན་འདི་འདྲ་ཆེན་པོ་ཅིག་ཡིན་ན་ཡང་ཁོང་ལ་རང་དབང་མེད་པའི་ཐོག་ནས་བཙན་བཟུང་བྱས་བྱས་འཛིན་བཟུང་བྱས་བྱས་གར་སོང་ད་ཆ་མེད་ཆགས་པའི་གནས་སྟངས་ཆགས་ཡོང་དུས་སྒང་ལ་དངོས་གནས་རང་ང་ཚོ་གི་རྩ་དོན་འདི་ལ་ཚང་མས་དངོས་གནས་རང་འགན་འཁུར་བཞེས་བྱས་རྩོད་དགོས་ཀྱི་འདུག་མ་གཏོགས་ཅིག་པས་ད་བླ་ཆེན་འདི་འདྲ་ཅིག་ལ་ང་ཚོ་རང་དབང་མེད་པ་ཡིན་ན་ཨ་ནི་ང་ཚོ་མི་དཀྱུས་མ་ད་བོད་ནང་ལ་གདུག་རྩུབ་བཏང་གི་ཡོད་པ་མནར་གཅོད་བཏང་གི་ཡོད་པ་རེད་བ། མི་སེར་ཁྲག་སྦྱོར་བྱེད་ཀྱི་ཡོད་པ་འདི་དངོས་གནས་སྟངས་རེད་བ། འདི་ཡོང་དུས་སྒང་ལ་ང་ཚོ་གི་ད་ད་ལན་དེ་སྐད་ཀྱི་ནས་ཡང་སྲོལ་རྒྱུན་བྱས་བྱས་ཞིབ་གྲ་སྒྲིག་གནང་འདུག་སྟེ་ད་དངོས་གནས་ཕུལ་ས་འདི་ད་མེད་པར་ད་ལན་རེད་བ། འདི་ཡོང་དུས་སྒང་ལ་ང་ཚང་མས་ཀྱི་དངོས་གནས་རང་སྐུ་ལས་སྐྱོན་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཤག་ཞེས་ཞུ་ཡ་གཅིག་དེ་ཡིན། ད་ང་འདྲ་བོ་ཡིན་པ་ཡིན་ན་རྡོ་རྗེ་གླིང་འཚར་ལོངས་བྱེད་ཀྱི་ཡོད་རེད། ཨ་ནི་བོད་ནང་གི་གནས་སྟངས་ཞེ་དྲག་རྒྱུས་ཡོད་མ་རེད། ཡིན་ནའི་ད་ལྡི་ལི་མཐོ་སློབ་སླེབས་པའི་སྐབས་ལ་ཨ་ནི་སྐུ་ཕྲེང་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་དགོངས་པ་རྫོགས་རེད་ཟེར་དུས་ང་ཚོ་གཞོན་ནུ་ལས་འགན་འཁྱེར་མཁན་དེ་འདྲ་རེད། ད་དུག་སྤྲད་ནས་བཀྲོངས་པ་རེད། ད་རྒྱ་མིས་གང་མིན་ཚད་བྱས་པ་རེད་ཞེས་བྱས་ནས་ང་ཚོ་གཞོན་ནུ་གི་རྒྱུན་ལས་འགའ་ཤས་ཡོད་རེད། དེ་ནས་ད་འདི་ནིའུ་ཡོག་ལ་ཡོད་ཕུར་བུ་ལགས་གཙོས་པའི་དབང་ཆེན་མགོན་པོ་ཟེར་མཁན་ང་ཚོ་བུད་མེད་དང་ཁྱོ་ག་15ཙམ་ཡོད་ས་ཡོད། རྒྱ་མི་གཞུང་ཚབ་མེ་ར་བཏང་ག་འགྲོ་དགོས་རེད། ད་དཔེ་རེད། ང་ཚོ་བླ་ཆེན་དེ་འདྲ་ཞིག་གཏོང་ནས། རྒྱ་མི་གཞུང་ཚབ་མེ་ར་བཏང་ག་འགྲོ་བའི་སྐད་ཆ་རེད་ད། ཤེལ་དམ་ནང་སྣུམ་བླུགས། མེ་སྤར། ད་སྒོ་མེ་སྤར་ཟེར་ཤིང་སྡོང་འགའ་ཤས་ཤིག་མེ་སྤར་ཐུབ་ཡོད་ན་མ་གཏོགས་གང་ཡིན་ད་བྱེད་ཐུབ་ཡོད་མ་རེད། ཨ་ནི་ང་ཚོ་འཛིན་བཟུང་བྱས་བྱས་ནི་བཙོན་ཁང་ནང་ལ་རྒྱ་གར་གྱི་སྐད་གྲགས་ཆེན་པོ་ཏི་ཧར་ཇེལ་ཡོད་པ་འདི་ལ་བདུན་ཕྲག་གཅིག་ལྷག་བསྡད་དགོས་བྱུང་རེད་ད། འདི་ནས་ཡང་སྲིད་ངོས་འཛིན་གནང་བྱས་ཚུལ་དྲིལ་བསྒྲགས་ལས་ཁུངས་ནས་པཎ་ཆེན་རིན་པོ་ཆེ་སྐོར་ནས་དེབ་ཆུང་ཞིག་ཡོད་རེད། ཨ་ནི་པཎ་ཆེན་ཨེར་ཏེ་ནི་བྱས་པ་ཞིག་དེ་ང་ད་པཎ་ཆེན་ལབ་ཡ་དེ་སཾ་སྐྲྀཏ་སྐད་རེད། པཎྜི་ཏ་ཆེན་པོ་ཟེར་གོ་རེད། འདི་ངག་ཐོག་བརྒྱུད། ད་དགེ་འདུན་གྲུབ་ཀྱིས་ཕྱག་བཏབ་པའི་གི་ དགོན་པ་བཀྲ་ཤིས་ལྷུན་པོ་རེད་བ། སྐུ་ཕྲེང་ལྔ་པ་རྒྱལ་ས་ལྷ་ས་ལ་ནི་ཆབ་སྲིད་ཀྱི་དབང་བཞེས་ཚར་བའི་གཞུག་གུ་ལ་དེ་དུས་སྐབས་ལ་ནི་པཎ་ཆེན་རིན་པོ་ཆེ་ལ་ནི་བཀྲ་ཤིས་ལྷུན་པོ་ཕུལ་རེད་ཞེས་ལོ་རྒྱུས་བགྲངས་བྱས་ང་ཨ་རི་ཡོངས་ལ་ཅིག་སྐོར་ར་རྒྱག་འདི་དུས་སྐབས་ལ་འགྲོ་བསྡད་མཁན་ཅིག་ཡིན། འདི་ནས་ད་སྲིད་སྐྱོང་ལས་ཡུན་ཆགས་པའི་སྐབས་ལ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡང་འཁྲུངས་སྐར་ད་འཛིན་བཟུང་བྱས་པའི་གི་ལོ་འཁོར་ཡོང་གི་འདུག 2012་འདས་པ་ཡིན་ས་ཡོད། དེ་ཡིན་དུས་ད་ག་འདྲ་བྱས་ན་བསམ་བྱས་ད་ང་ཚོ་ལས་འགུལ་ཆེན་པོ་ཞིག་སྤེལ་དགོས་ཀྱི་འདུག་དེ་འདྲའི་གནས་སྟངས་དཔེ་རེད་ཟེར་དུས་ད་བྱ་བྲལ་རིན་པོ་ཆེ་དེ་ནང་མི་ད་ལས་ཕེབས་འདུག་བ། ཞེ་པོ་ཅིག་སྐུ་ལས་བསྐྱོན་བྱས། ཨ་ནི་ཡང་སྲིད་ངོས་འཛིན་བྱས་བཞག་པ་རེད། ད་བྱ་བྲལ་རིན་པོ་ཆེ་ནས་གར་སོང་ཆ་མེད་གནས་སྟངས་ཆགས་བསྡད་ཡོད་རེད་བྱས་ཇི་ལྟར་ང་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་ལ་བཅར། ད་འཁྲུངས་སྐར་རེད། གར་སོང་ཆ་མེད་དེ་འདྲའི་ཆགས་ཀྱི་ཡོད་རེད་བྱས་བྱས་ཨ་ནི་ང་ཚོས་མཛད་སྒོ་སྲུང་བརྩི་བྱས་པ་རེད། འདིའི་གཞུག་ལ་ཡང་ལོ་30་འཁོར་བ་ཡང་སྲུང་བརྩི་བྱས་པ་རེད། ཡང་གར་སོང་ཆ་མེད་ཆགས་བྱས་ལོ་25་བྱས་པ་གར་སྲུང་བརྩི་བྱས་པ་རེད། དེ་ཡིན་ན་ཡང་ང་ཚོར་བ་ཅིག་ག་རེ་སླེབས་ཟེར་ན། ད་ང་ཚོ་རྡ་རམ་ས་ལ་གཅིག་བྱས་བཀྲ་ཤིས་ལྷུན་པོ་གདན་ས་ཆེན་པོ་རེད། བྱས་བསྡད་པ་ཡིན་ན་ཕྱི་ལོགས་ལ་ཁྱབ་སྤེལ་ཞེ་དྲག་འགྲོ་གི་མི་འདུག་འདི་ལས་ད་2019་ནས་བསམ་བློ་འཁོར་བ་རེད། ད་འདི་ནས་ད་མཁན་རིན་པོ་ཆེ་རང་བཀྲ་ཤིས་ལྷུན་པོ་རང་གདན་ས་ཆེན་པོ་རང་འགན་འཁུར་བཞེས་བྱས་ད་ཁོང་རྣམ་པ་རང་ཅིག་ཡོད་རེད་བ། ཕྱི་རྒྱལ་ཡུལ་གྲུ་ཁག་རྒྱལ་ཁབ་10་ལ་ཕེབས་ཐུབ་ན་བྱས་བྱས་ཨ་ནི་NED་ལ་རོགས་དངུལ་ཞུས་བྱས་NED་གི་རོགས་དངུལ་ཕལ་ཆེར་ཁྲི་བདུན་དྲུག་བདུན་གནང་བྱས་ཨ་ནི་ན་ནིང་ལོ་ལུང་པ་10་ལ་ཕེབས་ཡ་ཆ་ཚང་གཏན་འཁེལ་བ་རེད། ཨ་ནི་ཨ་རིའི་གྲོས་ཚོགས་ལ་ཕེབས་ཡ། ཕྱི་སྲིད་ལས་ཁུངས་ལ་ཕེབས་ཡ། ཁེ་ན་ཌ་གྲོས་ཚོགས་དང་སྦྲ་སེལ་དང་ལ་ནི་འཆར་གཞི་ཚང་མ་འགྲིག་པ་རེད། དེ་ད་བི་ཟ་གཅིག་དེ་ཞུས་ཚར་རེད་མཁན་རིན་པོ་ཆེ། ཡིན་ན་ཡང་ནད་ཡམས་རྐྱེན་གྱིས་ཕེབས་ཐུབ་ཡོད་མ་རེད། ད་ལན་དེ་ཕེབས་ཐུབ་པ་བྱུང་ཤག་ཨ་ནི་དེ་གའི་ག་ཚོད་རེད། མཛད་རིམ་ཁག་མང་པོ་ཞིག་བསྒྲིགས་གནང་ཤག་འདི་གའི་ཚང་མ་ལ་ད་མཁན་རིན་པོ་ཆེ་དབུས་པའི་བཀྲ་ཤིས་ལྷུན་པོ་ག་ཚོད་རེད། འདི་ནང་ཕྱག་ལས་གནང་མཁན་འགན་འཁུར་བཞེས་མཁན་ཚང་མ་ལ་བྱ་བ་ལམ་ལྷོང་ཡོང་བར་ཤོག་དང་སྦྲགས། ཨ་ནི་འདི་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཡིན་པ་ཡིན་ན་ཡང་གང་མགྱོགས་གློད་གྲོལ་བཏང་ཐུབ་པ་དང་། ཨ་ནི་ང་ཚོ་ཚང་མས་ཀྱི་མཇལ་ཡག་གི་ཉིན་མོ་རེད་བ། གསུང་ཐོས་ཡག་གི་ཉིན་མོ་བྱུང་བ་ཤོག་ཞེས་བྱས་སྨོན་འདུན་ཞུ་ཡ་གཅིག་འདི་ཡིན། ད་ག་ནང་བཞིན་སྐུ་ཕྲེང་10་པ་ཡིན་པ་ཡིན་ན་ཡང་ཧ་ལས་པའི་སྐུ་ལས་སྐྱོན་མཁན་རླབས་ཆེན་གྱི་མཛད་འཕྲིན་རྒྱས་པ་བྱུང་ཡོད་རེད། ཚང་མས་མཁྱེན་གྱི་ཡོད་རེད། ད་1962་63་ལོ་ལ་ད་ཚིག་གྲུབ་ཁྲི་བདུན་ཟེར་བའི་གི་ད་ཡིག་ཆ་ཅིག་བཅའ་བའི་ནང་ལ་ཕུལ། དེ་ནས་མའོ་ཙེ་ཏུང་ཕུལ་ཡོང་དུས་སྒང་ལ་ད་འདི་ནང་ལ་བོད་ནང་ལ་དགོན་སྡེ་ཁག་གཏོར་བ། གྲྭ་བཙུན་ཆོས་དད་རང་དབང་མེད་པ་ཕུལ་ཡོང་དུས་སྒང་ལ་ད་དཔེ་ཁོ་ར་དེ་སྐྱོན་བརྗོད་ཆེན་པོ་ཞེ་དྲག་རེད་འདུག་ཟེར་བྱས་བྱས་ནི། ད་བླ་ཆེན་འདི་འདྲ་ཞིག་རེད་དེ། 1964་ལོ་ལ་ནི་བཙོན་ཁང་བཙུགས། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ། 77་བར་དུ་ལོ་13་བཙོན་ཁང་བཞུགས་རེད་བ། བཞུགས་བྱས་མཚམས་མཚམས་དེ་རྣམ་ཐར་གཅིག་ནང་ངས་ཐོས་མྱོང་། བཙོན་ཁང་གཅིག་པོ་བཞུགས་དགོས་ཀྱི་འདུག་བ། དེ་ནས་ཉི་མ་རེ་ཆུ་ཚོད་1་ཉི་མ་སྤྲོད་ག་ཕེབས་ཡ་གོ་སྐབས་ཡོད་ས་རེད། དེ་སྤྲོད་པའི་སྐབས་ལ་སྐུ་སྲུང་དེ་གའི་མཉམ་དུ་རྒྱབ་འདེགས་རྒྱབ་བྱས། གང་ཟེར་རྒྱབ་འདེགས་རྒྱབ་རྒྱུ་མཚན་གང་ཟེར་རྒྱབ་འདེགས་རྒྱབ་པ་ན་ཕར་གཅིག་བཤད་དགོས་ཀྱི་རེད། ཚུར་གཅིག་བཤད་ཡོད་ན་བཀའ་མོལ་གནང་ཡ་བྱས། ཉི་མ་རེ་ལ་སྐར་མ་འགའ་ཤས་ཤིག་བཀའ་མོལ་གནང་ཐུབ་པ་ཡིན་ན་མི་སྨྱོ་མ་འགྲོ་ཡ་རེད། ད་འདི་འདྲའི་གི་ད་སྐུ་ངལ་ཆེན་པོ་བྱུང་འདུག་བ། དེ་ནས་ཨ་ནི་ད་གློད་གྲོལ་བཏང་བ་རེད། ཕལ་ཆེར་80 81 82་ནས་བོད་ཆོལ་ཁ་གསུམ་ཡོངས་ལ་ཕེབས་ཡ་བྱུང་བ་རེད། ད་ཕེབས་པའི་སྐབས་ལ་མཛད་འཕྲིན་ཧ་ལས་པའི་རྒྱས་པོ་རེད། ཆོས་རིག་གཞུང་སྐད་ཡིག་ཤེས་ཡོན་དཔལ་འབྱོར་སེམས་ཤུགས་གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་བོད་ཆོལ་ཁ་གསུམ་ལ་དངོས་གནས་རང་ང་ཚོ་མི་ཉམས་གོང་འཕེལ་ཟེར་གྱི་ཡོད་རེད་བ། ཉམས་པ་སླར་གསོ་ཟེར་ཡ་ཡོད་རེད་བ། དེ་དངོས་གནས་རང་སྐུ་ཕྲེང་10་པ་གི་ཧ་ལས་པའི་རླབས་ཆེན་གྱི་མཛད་འཕྲིན་གནང་བཞག་པ་ཅིག་རེད། དེ་ནས་ཨ་ནི་ཁོང་གིས་ད་ཕལ་ཆེར་89་གི་སྤྱི་ཟླ་4་པའི་ཚེས་24་ལ་ཡིན་ས་ཡོད། བཀྲ་ཤིས་ལྷུན་པོ་གདན་ས་ཆེན་པོ་ལ་ཕེབས་བྱས་ཨ་ནི་བཀའ་སློབ་གནང་བའི་སྐབས་ལ་ཨ་ནི་གོང་ས་མཆོག་དད་གུས་བརྩི་བཀུར་ཡོད་པ། དེ་ནས་ག་ཟེར་དགོས་རེད། རྒྱ་ནག་གི་ཡིན་པ་ཡིན་ནའི་ཡང་བོད་ལ་ཕན་པ་དང་གནོད་པ་བྱས་ན་མང་ང་གནོད་ཡོད་རེད་ཟེར་ཡོད་རེད་བ། ཁེ་ཕན་དང་མ་བསྡུར་ན་རྒྱ་ནག་ཁེ་ཕན་ཆེ་ཡ་བྱུང་རེད་ཟེར་བྱས་གཏམ་བཤད་ཧ་ལས་པ་གནང་ཚར་བའི་ཉི་མ་གསུམ་རྗེས་ལ་ནི་འདས་གྲོངས་སུ་འགྲོ་རེད་བ། དགུང་ལོ་51་ལས་མ་རེད། འདས་གྲོངས་སུ་འགྲོ་བ། ད་དེ་བཀྲོངས་པ་རེད་བྱས་བྱས་ང་ཚོ་དངོས་གནས་རང་བོད་ནང་ནས་དཔའ་བོ་རླབས་ཆེན་ཅིག་ཨ་ནི་དགོངས་པ་རྫོགས་པ་ཅིག་ཆགས་ཡོང་གི་རེད། ལོ་རྒྱུས་ནང་ལ་དངོས་གནས་རང་གསེར་གྱི་སྣག་ཚ་གིས་འཁོད་འོས་པའི་གི་ད་ག་ཟེར་དགོས་རེད། བླ་ཆེན་ཨ་ཅང་ཅང་ཨ་ནི་རྒྱལ་ཁབ་ལོ་རྒྱུས་ནང་ཅིག་མི་སྣ་གྲགས་ཅན་ཅིག་བྱས་རྗེས་ཅན་གྱི་མི་སྣ་དེ་འདྲས་ཆགས་བསྡད་དགོས། ད་འདི་གས་ང་ཚོས་རྩ་ནས་བརྗེད་རྒྱུ་ཡོད་མ་རེད་བསམ་གྱི་འདུག་འདི་གས་ང་ཚོས་ཐུགས་ལ་ཉར་བའི་ཐོག་ནས་ཨ་ནི་ང་ཚོ་ཚང་མས་ཀྱི་ལས་འགུལ་སྤེལ་ཡ་ཤིན་ཏུ་གལ་ཆེན་པོ་རེད་ཞེས་བྱས། ཨ་ནི་ངས་འདི་ཞུས་པ་དང་སྦྲགས། འདི་ནས་ཨ་ནི། I just want to acknowledge two of my friends here. གང་ཟེར་ནམ་རྒྱུན་ང་ཚོ་བོད་པའི་མཛད་སྒོ་ཚོ་ལ་མཛད་སྒོ་ཆེན་པོ་ཞེ་པོ་རེད། ད་མིང་ཆེན་པོ་ཞེ་པོ་ད་བོད་པ་རང་འཛོམས། ཨ་ནི་གསུང་མཁན་བོད་པ་ཉན་མཁན་བོད་པ་ཨ་ནི་འདུག་གྲོལ་འགྲོ་གི་འདུག་ད་ལས་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་ད་ མཁན་རིན་པོ་ཆེ་ཕེབས་ཡོད་རེད། ད་ལན་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་འདི་གཞུང་འབྲེལ་ཐོག་ནས་སྲུང་བརྩི་བྱས་པ་ཐེངས་དང་པོ་ཆགས་ཀྱི་ཡོད་ཙང་ད་ང་ཚོ་ཕྱི་རྒྱལ་སྐུ་མགྲོན་ཡོད་ན་ཡག་པོ་འདུག་ཞེས་བྱས་ད་ངའི་གྲོགས་པོ་གཉིས་ཁོ་རང་ཚོ་ཕེབས་རོགས་བྱེད་ཅེས་ཨུ་ཚུགས་ཏོག་ཙམ་བརྒྱབ་རེད། ཁོ་རང་གཉིས་དེ་ཕེབས་བསྡད་ཤག So I just want to acknowledge two of my friends. You know, Jamie Metzl, you can wave at them, you know. You can actually frequently see him on national television, including CNN. So he has a lot of achievements in five books. He did writing his sixth book, and you know, he runs a major organization, worked at the White House, State Department, so on and so forth. I know him for 20, 25 years now. We've been together at Harvard Law School. So very kind of you to come here. And Josh Rogin, we all know Washington Post, the leading newspaper of America. He's a columnist. He writes weekly column, everything on international relations, including on China. And both are on our side, maybe, you know. And Josh also, both of them visited Dharamsala. And I applaud Josh because, you know, in major events, he wears, you know, we all have to wear face masks. He wears Tibetan flag, the face mask, you know. So in defiance of sometimes organizers also, he just told me that he went to a major multinational companies meeting and he was wearing Tibetan face masks and many were offended and, you know, was criticizing him. So thank you for coming. So briefly, I just want to say, you know, the 10th Panchen Lama was a great patriot of Tibet. So even though the Chinese government, Communist Party used, you know, Panchen Lama, the previous Panchen Lama was 14, 15 years old. His telegram, so-called his telegram, as an excuse to invade Tibet. That almost the 14 to 15 years old 10th Panchen Lama invited Chinese army to come to Tibet. That was one of the excuses. But in 1962, when he collected or compiled all the complaints and criticisms of Tibetan people, destruction of monasteries and nunneries and, you know, disrobe men of all the monks and nuns, and he compiled it into a 70,000 characters book report. He submitted to Chinese Prime Minister Zhou Enlai, and Mao Zedong called it poison arrow. And 64, was such a high-ranking lama, you know, very senior position in the Chinese Communist Party as well. So he was sentenced for 13 years. From 64 to 77, he was in prison, in solitary confinement. So after he got released, he traveled all over Tibet and essentially revived, you know, Tibetan identity, Tibetan custom, religion, culture, language. He worked very hard. And of course, a lot of achievements. On April 24th of 1989, he made a very major speech at Tashilhunpo Monastery, praising His Holiness and pledging his loyalty to His Holiness the Dalai Lama. And he said Chinese government has harmed Tibet more than Tibetans have benefited, right? 3 years later, he died at the age of 51. You know, so, you know, we were very suspicious that he could have been poisoned, you know. So today, on the one hand, it's a day of celebration, birthday. We have a birthday cake. But every year, it's a reminder to us. You know, it's a day of sadness because we don't have the key person who should be here. You know, we celebrate his birthday, the birthday boy is not here. It's been 27 years. It's very unfair, unjust. I went to the United Nations Commission on Disappearance. There's something, that kind of commission. So I said, you know, "Whatever Panchen Lama, what are you guys doing?" He said, "Yeah, we have like 4,000, 5,000 people who have disappeared. And he's one of them." I was like, "My goodness, Panchen Lama for us is special. You can't count him as one of the 4,000 or 5,000 people." Then I, you know, felt we should do something about it, you know. So that's why Khen Rinpoche is here, all the supporters are here today. And through two of you, we want to reach out to American who is who, you know, who's in America, and reach out to the broader audience, and then hopefully one day soon we will see the release of Gendun Choekyi Nyima, the Panchen Lama, and then one day we get to hear him, one day we get to touch him, and one day we get to share the cake with him. That is our wish, and please keep up with your support and friendship. Thank you.